དྲ་གྲོགས་རྣམ་པ་ཚོ། ད་དེ་རིང་གི་ཡང་ད་གདུང་སེམས་མཉམ་སྐྱེད་ཀྱི་གནས་ཚུལ་ཞུ་ཡས་ཡོད་མ་གཏོགས་ས་ལ་ད་ཁྱེད་པས་དེ་འདྲ་གནས་ཚུལ་ཞུ་ཡས་མེད། ད་དེ་ག་རེ་བྱས་ཟེར་ན་མདང་དགོང་མཚན་ཆུ་ཚོད་ད་10་ཕྱེད་ཀ་ཟེར་ག་ཚོད་9་ཕྱེད་ཀ་ཟེར་དེ་རེད། བཅུ་གཅིག་ད་ང་ཚོས་དེ་སྤྱི་ཚོགས་དྲ་རྒྱ་དེ་ཁ་ཕྱེ་བྱས་གནས་ཚུལ་འདྲ་ག་རེ་འདུག་བསམ་བྱས་མ་ཉལ་གོང་དེ་གཅིག་བསྡད་པ་ཡིན། དེའི་ནང་དེ་ག་ཚོད་བྱུང་ན། ད་ལྟ་ཨ་ནི་འདི་ཚོ་སྟབས་ལེགས་བྱུང་ལེ་ཡོད་པའི་ད་ལྟ་ངའི་ངོ་ཤེས་ཁོ་དྲ་རྒྱའི་ནང་དེ་ག་ས་མཚམས་བརྒྱབ་སོང་ཟེར་མཁན་ཞིག་འདུག་དེ་རིང་ཡར་མར་ག་པར་བརྒྱབ་མེད་དེ་ཧ་གོ་གི་མི་འདུག་དེ་ཡར་མར་འཚོལ་བ་ཡིན། ད་ཅིག་ཕོན་ད་བཏང་བྱས་ན་ངའི་ཨམ་ཅོག་གོ་གི་མ་རེད་པ། དེ་ནི་དེ་ས་དིང་རི་ཁུལ་ནས་ཨ་ནི་ས་ཡོམ་བརྒྱབ་ཤག་ས་ཡོམ་ཨ་ནི་ཤུགས་ཚད་7་དང་ས་གཅིག་ཅིག་བཏབ་ཤག་ད་ད་ལྟ་སྐྱོན་ཆ་ག་རེ་བྱུང་དེ་ཧ་གོ་མི་འདུག་ཟེར་འདུག་ད་དིང་རི་ཁུལ་བརྒྱབ་ཡོད་ན་ཨ་ནི་བྱས་ཙང་ཤར་ཁུམ་བུ་དང་ད་ད་ལྟ་འོ་ལུང་དང་ད་ང་ཚོ་ནེ་པཱལ་ནང་ས་མཚམས་ཚང་མ་དེ་ས་ཚིགས་ས་འདྲེས་ཡོད་རེད་པ། བྱས་ཙང་ད་སེམས་ཁྲལ་ཁྲོད་བྱུང་། དེ་རིང་ངས་ཡར་མར་བཙལ་བྱས་བལ་ཡུལ་དོན་གཅོད། ད་ཁོ་ཚོ་བལ་ཡུལ་ནང་དེ་ད་ལྟ་གཞི་ནས་ཞོགས་པ་ཡར་ལངས་གི་ཡོད་ཙང་བལ་ཡུལ་དོན་གཅོད་ད་ལྟ་སེམས་རིག་རིན་པོ་ཆེ་ལ་ལམ་སང་ཅིག་ཁོ་བྱས་པ་ཡིན། གནས་ཚུལ་བཏང་ཡིན། ཨ་ནི་ད་ལྟ་དིང་རི་ཁུལ་ལ་ས་ཡོམ་བརྒྱབ་འདུག་ཨ་ནི་ད་ཤར་ར་གསུམ་ཁྱབ་ཁོངས་དེ་ག་རེ་ག་རེ་བྱས་སོང་ས་ང་སེམས་ཁྲལ་བྱེད་ཤོག་དེ་ཤར་ཁུམ་བུ་ཅིག་ཡོད་ཁ་སང་རིན་པོ་ཆེ་ཆོས་ཀྱི་རིན་པོ་ཆེ་དགོན་པ་དེ་རིའི་ལྡེབས་ལ་ཡོད་ཙང་དེ་ས་ཡོམ་སྡུག་ཅག་བརྒྱབ་ན་དཔེ་ཉེན་ཁ་ཡོད་བྱས་ཙང་བྱས་ཏེ་བྱས་ཨ་ནི་གཞན་དག་དེ་ཚོ་ལ་ཕར་རྩད་གཅོད་བྱེད་རོགས་བྱེད་ལབ་ཡིན། ཨ་ནི་སེམས་རིག་རིན་པོ་ཆེ་གིས་ཤར་ཁུམ་བུ་ལ་དེ་འདྲ་གང་བྱུང་མི་འདུག་ཟེར་འདུག་དེ་ནི་སྔས་མ་ང་ཚོའི་ཤར་ར་གསུམ་དངོས་གཉེར་བྱམས་པ་སྒྲོལ་མ་གིས་ཨ་ནི་དེ་ཚོ་འོ་ལུང་དང་དེ་ཚོ་ས་ཡོམ་བརྒྱབ་པ་མ་གཏོགས་སལ་གི་ཨ་ནི་སྐྱོན་གང་བྱུང་མི་འདུག་ཁོང་ཐུགས་ཁྲལ་གནང་དགོས་ཡོད་མི་འདུག་ཟེར། ད་དེ་འདྲ་གནས་ཚུལ་སྡུག་ག་དེ་འདྲ་ཅིག་མི་དགེ་རྐྱེན་ཆག་སྡུག་ཅག་དེ་འདྲ་བྱུང་མེད་པ་ཤོག་ཅེས་སྨོན་ལམ་ཅིག་བརྒྱབ་བྱས་བྱས། ཨ་ནི་ཅིག་ལས་སླ་པོ་མ་ཎི་བགྲང་དགོས་ར་མ་ཎི་བགྲང་དགོས་གཅིག་གཉིས་བགྲང་ཨ་མ་ཉལ་བསྡད་ཀྱག་ཡིན། ད་དེ་ད་རང་ཞོགས་པའི་བྱས་དུས་དིང་རི་ཁུལ་ལ་ཤུགས་ཆེན་པོ་བརྒྱབ་བྱས་མི་རྒྱུ་གཉིས་ལ་གོད་ཆག་གང་ཆེན་བྱུང་འདུག་ག་ད་ད་ལྟ་གནས་ཚུལ་ནང་བལྟས་དུས་ཀྱི་མི་195་ཟེར་འདུག་ད་ཡང་དེ་ད་ལྟ་105་ཟེར་འདུག་དེ་ནི་120་ཟེར་འདུག་ད་ག་ཆེན་མི་བརྒྱ་དང་ད་ག་ལ་གང་འཚམ་ཅིག་གྲོངས་འདུག་ག་ཨ་ནི་ཁྱོད་ག་ལ་གང་འཚམ་ཅིག་འཕྲོ་བརླག་ཕྱིན་འདུག་ག་དེ་གི་པར་ཅིག་ནང་ལ་ནི་བ་ཕྱུགས་དེ་ཚོ་ཨ་ནི་རྩིག་པའི་འོག་དེ་སྒོ་རྒྱག་ས་ལས་དོན་དག་འདུག་དེ་ནི་སྤུ་གུ་ཅིག་དེ་ག་དེ་འདྲ་དོན་དག་འདུག་ད་དེ་ག་ཆེན་གྱོང་ཆེན་པོ་ཞེ་པོ་ཅིག་རག་ཤག་ད་ས་ཡོམ་ཟེར་མཁན་དེ་ས་ཡོམ་ཡོམ་བྱས་ཟེར་དེ་རབ་གི་དེ་སྤྱིར་བཏང་ང་རང་ཚོ་གི་ག་རེ་ཟེར་ན་ཉ་དཀར་པོའི་མཇུག་མ་དྲུག་ཨ་ནི་ག་དུས་ཡིན་ན་དུས་རྟག་ཏུ་ཞོགས་པའི་ཡར་ལངས་སོང་ན་ད་ཉེན་ཁ་ལ་ག་ཚོད་སྨོན་ལམ་རྒྱག་སྟེ་ཉ་དཀར་པོའི་མཇུག་མ་མ་བྲུག་པ་ཤོག་ཅེས་བྱས་ས་ཡོམ་རྒྱག་ཡིན་དེ་སའི་འོག་ལ་ཡོད་པའི་ཉ་དཀར་པོ་དེ་མཇུག་མ་བྲུག་ཡོད་རེད། ད་བྱས་ཙང་དེ་ནི་དེ་ས་ཡོམ་རྒྱག་པའི་གི་ཉ་དཀར་པོ་མཇུག་མ་བྲུག་པའི་གོད་ཆག་དེ་མིས་བཟོས་པ་མ་རེད། ད་མིས་བཟོས་པ་ཡིན་ན་དེ་ཡང་ཁོ་ཁག་ཅིག་ག་ཚོད། ཁོ་མ་འགྲིག་རེད་ཁོ་མ་འཐུས་རེད་ཅེས་ལབ་ཆོག་དེ་ས་ཡོམ་བརྒྱབ་པ་དེ་ལ་གི་ཁོ་མ་འགྲིག་དང་ཁོ་མ་འཐུས་ཟེར་ལབ་ཡི་གང་ཡོད་མ་རེད། དེ་འབྱུང་བའི་འཕྲུལ་རང་རེད། བྱས་ཙང་ད་དེ་དེ་གི་དེ་ལ་ཁ་བཏང་དེ་གི་ང་བསམ་བློ་དེ་ལ་གང་མེད། ད་ད་ནི་སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་དང་འདུག་སྲིད་སྐྱོང་གི་ཐུགས་སྨོན་འཚམས་འདྲི་གནང་འདུག་ད་དེ་ནི་སྲིད་སྐྱོང་གིས་ཨ་ནི་འཚམས་འདྲི་དེ་ད་གདུང་སེམས་མཉམ་སྐྱེད་འཚམས་འདྲི་གནང་འདུག་དགའ་པོ་ཞེ་པོ་ཅིག་བྱུང་། ད་ལྟ་དེ་བོད་ལ་ད་ལྟ་དིང་རི་ཁུལ་གྱི་ས་ཆ་20་ད་གྲོང་སྡེ་20་ཙམ་ཅིག་ལ་གོད་ཆག་བྱུང་ཡོད་འདྲ། དེ་རིང་གི་ད་ལྟ་ཆུ་ལོག་གྲོང་སྡེ་དེ་སྡུག་ཤོས་བྱུང་ཡོད་འདྲ། ད་དེ་ཚོ་འདས་གྲོངས་ཕྱིན་པ་དེ་ཚོ་ཨ་ནི་ཅིག་ད་བདེ་བ་ཅན་གྱི་ཁམས་ལ་ཤར་རྒྱག་འགྲོ་ཐུབ་ཀྱི་ཡོད་དམ་མེད་ག་ཅིག་མ་འོངས་ན་དག་པའི་ཞིང་ཁམས་ནས་སྐྱེ་བའི་སྨོན་ལམ་རྒྱག་ཅིག་དང་། ཨ་ནི་སྨན་བདེ་མགྱོགས་དེ་ཚོ་ཚང་མ་མགྱོགས་པོ་ན་ཚ་དྲག་པའི་སྨོན་ལམ་རྒྱག་ཡས་དེ་ཡིན། ཨ་ནི་ད་རང་ང་རང་གཞན་དག་བྱེད་ཡས་མི་འདུག་མཆོད་མེ་ཏིང་ཁ་ཤས་ཅིག་ཕུལ། ཨ་ནི་དེ་ཚ་ཞལ་འདོན་ཞོགས་པའི་ང་རང་ཞལ་འདོན་ཅིག་ཏིང་གསར་དང་དེ་ཚ་གཅིག་ལ་བལྟས་བྱས་མ་ཎི་ཚིག་གཅིག་བགྲང་ཡིན་ཞེས་བྱས་དེ་ད་ཞུ་ཡས་ཅིག་ཡིན། ད་ང་ཚོ་སྐབས་བར་གར་ཅིག་སང་ཕྱི་རྒྱལ་གནས་བསྡད་པའི་གི་མི་ཚོ་གི་ད་དཔལ་འབྱོར་ཡོད་པའི་གི་ དཔལ་འབྱོར་གྱི་ཞལ་འདེབས་ཕུལ། ད་ཁོ་ཚོ་གི་ཁང་པ་རྒྱག་དགོས་ཀྱི་ཡོད་རེད། ཅིག་སྐྱོན་བྱུང་ཚང་མ་བྱེད་དགོས་ཀྱི་ཡོད་རེད། དཔལ་འབྱོར་ཕུལ། ཨ་ནི་ད་རྒྱ་བལ་འབྲུག་གསུམ་ད་ག་ཡོད་པ་ཚོ་དཔལ་འབྱོར་ཡོད་པའི་གི་དེ་བཞིན་ཞལ་འདེབས་ཕུལ་དགོས་ཀྱི་རེད། ཕུལ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རྒྱུ་མེད་པའི་ཚོ་དེ་ཚོ་ཡིན་ན་ནི་མ་ཎི་ཡག་པོ་ཞིག་བགྲངས། ནད་པ་ཚང་མ་མགྱོགས་པོ་ན་ཚ་དྲག་ཤོག་ཨ་ནི་མགྱོགས་པོ་ན་ཚ་དྲག་ག་དང་། ཨ་ནི་འདས་གྲོངས་ཕྱིན་པ་དེ་ཚོ་ད་བར་དོ་ཚང་མ་འདི་མགྱོགས་སུ་མྱུར་ཐར་བ། ཨ་ནི་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གནང་ཡོད་ཙང་ཁོ་ཚོ་གང་གང་འཚམ་ཅིག་འགྲིག་སྟེ་ཡོད་རེད། ད་ད་དུང་འགྲོ་སྟངས་རེད། ང་རང་ཚོ་ཐུགས་སྨོན་ཅིག་བྱས་མ་ཎི་བགྲང་རོགས་ཞུ་ཡ་ཡིན། ད་སྐབས་སུ་ག་རེ་ཞུས་ཡོད་ཟེར་ན་ང་རང་བསམ་ཚུལ་ཅིག་ཞུས་བཞག་ཡིན། ང་དེ་དིང་རི་ཁུལ་གྱི་མི་མང་པོ་ཡོད་རེད། ད་དེ་ཙོ་རིན་འདྲ་ལས་ཡོད་རེད། ཅིག་ཚ་ཚ་འུར་འུར་གྱི་ཞལ་འདེབས་དེ་ཚོ་མགྱོགས་སང་སང་ཅིག་བསྡུས། ཕ་ཉི་མ་ཉིན་རྐྱང་ཞག་རྐྱང་མེད་པ་བྱས་བྱས་དུས་བྱས་དེ་ག་ལ་གང་འཚམ་ཆེ་ཆུང་ག་ཚོད་ཕུལ་གྱི་ཡོད་ན་ཨ་འདི་སྦྱིན་བདག་ཚོ་ལ་རག་ལས་རེད། དེ་ཨ་འདི་ཕ་དིང་རི་ས་མཚམས་བལ་ཡུལ་ས་མཚམས་ཡིན་ཙང་ལམ་སང་ཕ་ག་འཕྲོད་ཐབས་ཅིག་ཉི་མ་དང་ཟླ་བ་ཅིག་འགྱངས་མི་དགོས་ཅིག་ས་མཚམས་ད་ག་ཡོད་ཙང་འཕྲོད་ཐབས་གནང་བྱས་ན་ཡག་པོ་ཡོད་རེད་ཟེར་ངས་ཀྱི་སྐྱབས་འཇུག་ཞུ་ཡས་དེ་ཡིན། ཨ་ནི་གཞན་དག་གང་ཡང་ཞུ་ཡས་མེད། ད་ཚང་མས་གོ་བྱེད་རོགས་བྱེད། ད་སྐབས་སུ་བབས་པའི་སྨོན་ལམ་ཡག་པོ་ཞིག་བཏབ་རོགས་བྱེད་ཞུ་ཡས་དེ་ཡིན། འོ་ཡ་ཐུགས་རྗེ་གནང་།